སྤྱི་ཟླ་6་པའི་ཚེས་2་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་རིགས་གཞོན་སྐྱེས་རྣམས་ལ་སྤྱན་རས་གཟིགས་ཀྱི་བཀའ་དབང་དངོས་གཞི་དང་རྟེན་འབྲེལ་བསྟོད་པའི་ཉིན་གཉིས་པའི་ཆོས་འབྲེལ་སྩལ་གནང་སོང་། ད་ལྟ་བོད་ཀྱི་བོད་ནང་ལོགས་ལ་ཡ་ཡོད་བསྡད་པ་དེ་གྱད་འདི་ནི། གངས་རི་ར་བས་བསྐོར་བའི་ཞིང་ཁམས་དུ། ཕན་དང་བདེ་བ་མ་ལུས་འབྱུང་། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཞེས་པའི་གསོལ་འདེབས་པ་རྟག་པར་བཏོན་བསྡད་ཀྱི་ཡོད་རེད། བསམ་བློ་བཏང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་འཕགས་པ་སྤྱན་རས་གཟིགས་ཀྱི་བྱིན་རླབས་འཇུག་པར་ཤོག་ཟེར་ཡ་ཅིག་ཡིན་ད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་སྐུ་ཁམས་གསལ་ཐང་ཡིན་པ་དང་། བོད་མི་གཙོས་པའི་དད་ལྡན་པ་ཚང་མ་བློ་བདེ་པོའི་ངང་སྡོད་དགོས་པའི་བཀའ་སློབ་སྩལ་གནང་གསལ། རྒྱལ་བ་རིན་པོ་ཆེ་ལོ་87་སླེབས་ཡོད་རེད། རེད་དེ། ད་ངའི་གདོང་འདི་ད་པོར་ཏོ་ཞེ་པོ་བཟོ་མི་འདུག་ག། བྱས་ཙང་རྒྱལ་བ་རིན་པོ་ཆེ་ད་དུང་ལོ་15 20་དེ་འདྲ་ཞིག་ཏན་ཏན་བསྡད་ཀྱི་རེད། བློ་བདེ་པོ་བྱེད་སྡོད་ཨ། ང་དེ་རྒྱ་གར་གཞུང་གི་སྐུ་མགྲོན་བྱས་ནས་ལྷོད་ལྷོད་བྱས་བསྡད་ཀྱི་ཡོད། གང་ལྟར་པུས་མོ་ཡག་པོ་རང་མི་འདུག། འདི་གནད་འགག་གང་ཡང་མི་འདུག། ང་རང་ཚོ་དེ་སྔ་མ་གཞི་ཁ་སང་ལབ་ཡིན་བསམ་བྱུང་། སྲབ་ཤ་མེད་པ་ཟེར་དེ། པུས་མོ་ཡག་པོ་མེད་པ་བྱས་རྐུབ་འདུག་གསུངས་བསྡད་དགོས་ང་ཅི། ཨེ་ནི་ཁ་དེ་ནས་མེ་འབར་ཡ་ཡོད་བསྡད་པ་ཅིག། སྲབ་ཤ་མེད་པ། ག་དེ་སྲབ་ཤ་མེད་པ་ཡིན་ད། ཨེ་ནི་ཁྱེད་རང་ཚང་མ་ལོ་བློ་བདེ་པོ་བྱེད་ཨ། ཨེ་ནི་བོད་ཀྱི་དཀའ་ངལ་འདི་རིམ་པས་ད་ཕལ་ཆེར་སེལ་ཐུབ་ཀྱི་རེད། བློ་བདེ་པོ་བྱེད་སྡོད་ཨ། དེ་བཞིན་༸གོང་ས་མཆོག་གིས་སྤྱན་རས་གཟིགས་ཀྱི་བཀའ་དབང་སྩལ་བའི་སྐབས། ད་རིང་གི་བཀའ་དབང་འདི་བོད་ནང་གི་བོད་མི་ཙམ་མིན་པར་དད་ལྡན་པ་ཚང་མར་དབང་གཅིག་མཚུངས་ཐོབ་ཀྱི་ཡོད་པ་བཀའ་སྩལ་གནང་བ་དང་སྦྲགས། ད་ང་དེ་བཙན་བྱོལ་བ་ཆགས་ནས་ལོ་འདི་ཡི་ཕྱིན་པ་རེད། རྒྱ་གར་ནང་ལ་བསྡད་ནས་ཡང་འགྲོ་དོན་རྒྱ་ཆེན་པོ་བྱེད་ཐུབ་ཀྱི་འདུག་ག། བོད་ལ་ཡོད་པ་ལས་ལྷག་ཙམ་ཅིག་གིས། ཨེ་ནི་དེང་སང་ཅིག་འཕྲུལ་ཆས་ཀྱི་ཐོག་ནས་ཨེ་ནི་སྐད་ཆ་བཤད་ཡོད་པ་ཡིན་དུས་ཙང་ན་ག་ས་ག་ལ་ཡ་ངས་སྐད་ཆ་བཤད་ཡ་དང་འབྲེལ་བ་བྱེད་ཐུབ་ཀྱི་འདུག་ག། བོད་ནང་ལ་ཡོད་པ་ཡིན་ན་ཡང་ཁོ་ཅིག་གཅིག་སྡུད་རིང་ལུགས་ཀྱི་འོག་ལ་བསྡད་ཡོད་པ་ཡིན་དུས་དེ་འདྲ་བྱེད་ཐུབ་ཡ་ཡོད་མ་རེད། ང་དེ་རྒྱ་གར་ལ་ཡ་རང་དབང་ལུང་པའི་ནང་ལ་བསྡད་བསྡད་ཀྱི་ཡོད་རེད་བ། བྱས་ཙང་ཀ། ཕྱོགས་གཅིག་ནས་བསམ་བློ་བཏང་ན་ང་བཙན་བྱོལ་བ་ཆགས་དེ་རྒྱ་གར་ལ་རྒྱ་གར་གཞུང་གི་སྐུ་མགྲོན་བྱས་ནས་འདུག་བསྡད་བསྡད་དེ་གི་འགྲོ་དོན་རྒྱ་ཆེན་པོ་ཅིག་བྱེད་ཐུབ་ཡ་བཟོ་འདྲ་ཅིག་ཆགས་བསྡད་ཤག། གཞི་རྩའི་ད་རེས་ཀྱི་ཆོས་འབྲེལ་སྐབས་སུ་བོད་པའི་སློབ་ཕྲུག་3000་ལྷག་དང་བོད་མི་སྟོང་ཕྲག་མང་པོ་ཆོས་ཞུར་བཅར་ཡོད་པ་མ་ཟད། གསུང་ཆོས་སྐད་ཡིག་མི་འདྲ་བ་11་ཐོག་གསུང་སྒྱུར་གནང་ཡོད་པ་རེད་འདུག་ལ། དེ་བཞིན་དགའ་ལྡན་ཕོ་བྲང་གི་དྲ་ལམ་ཐད་གཏོང་བརྒྱུད་གསུང་ཆོས་ཞུ་མཁན་9000་ལྷག་དང་། བོད་མིའི་སྒྲིག་འཛུགས་ཀྱི་དྲ་ལམ་ཐད་གཏོང་བརྒྱུད་གསུང་ཆོས་ཞུ་མཁན་1500་བྱུང་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས།